བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་བརྒྱད་པའི་ཚེས་30དང་ཕྱི་ལོ་2012ཟླ་བ་10པའི་ཚེས་15གཟའ་ཟླ་བའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནང་རྟེན་གཞི་བྱས་པའི་སློབ་གྲྭ་དང་མཐོ་སློབ་ཁག་གི་འགན་འཛིན་ཁག་ཅིག་ལ་ཤེས་ཡོན་གྱི་ལྟ་གྲུབ་སྐོར་དང་ཉིན་རྒྱབ་ནས་མང་ཚོགས་ལ་བཟང་སྤྱོད་ཀྱི་རིན་ཐང་སྐོར་ལ་བཀའ་སློབ་སྩལ་འདུག། ༸གོང་ས་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་ཕེབས་བསུར་བཅར་འདུག། བརྙན་པར་འདི་ནི་༸གོང་ས་མཆོག་གིས་ཨ་རིའི་གྲོང་ཁྱེར་བོ་སི་ཊོན་ཁུལ་གྱི་སློབ་གྲྭ་དང་གཙུག་ལག་སློབ་གྲྭ་ཁག་གི་འགན་འཛིན་ཚོར་ཤེས་ཡོན་སྐོར་ལ་བཀའ་སློབ་གནང་བཞིན་པ་ཞིག་རེད་འདུག། ཉིན་རྒྱབ་ནས་༸གོང་ས་མཆོག་གིས་བཟང་སྤྱོད་ཀྱི་རིན་ཐང་སྐོར་ལ་བཀའ་སློབ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཚེས་12ཉིན་ཨ་རིའི་མི་ནི་སོ་ཊར་གནས་སྡོད་བྱེད་བཞིན་པའི་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་འདུག་པ་དང་། ཁོང་གིས་རྒྱ་རིགས་གཙོས་པའི་བོད་རིགས་སློབ་ཕྲུག་དང་གཞོན་སྐྱེས་མང་ཚོགས་བཅས་ལ་རྒྱ་ནག་གཞུང་གི་འགོ་ཁྲིད་འཕོ་འགྱུར་དང་རྒྱ་བོད་གཉིས་ཀྱི་འབྲེལ་མོལ་གནས་སྟངས་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག། སློབ་ཕྲུག་ཚོས་དོ་སྣང་ཆེན་པོ་གནང་འདུག་ལ། སྲིད་སྐྱོང་མཆོག་གིས་གསུང་བཤད་ཚར་བའི་རྗེས་སུ་ཡང་སློབ་ཕྲུག་ཚོས་མུ་མཐུད་ནས་བགྲོ་གླེང་གནང་བ་དེ་འདྲ་བྱུང་འདུག། དེ་ནས་བོད་རིགས་མང་ཚོགས་ལ་གསུང་བཤད་གནང་སྐབས། སྲིད་སྐྱོང་མཆོག་གིས་༸གོང་ས་མཆོག་གི་དགོངས་གཞི་སྒྲུབ་གང་ཐུབ་གནང་རྒྱུ་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ནས་བྱུང་བཞིན་པ་སོགས་ཀྱི་གསུང་བཤད་གནང་འདུག། རེས་གཟའ་སྤེན་པའི་ཉིན་སྲིད་སྐྱོང་མཆོག་གིས་མི་ནི་སོ་ཊའི་རིག་གཞུང་སློབ་གྲྭར་འཚམས་གཟིགས་ཡང་གནང་འདུག། དེ་ནས་ཡང་བསྐྱར་བོད་རིགས་གཞོན་སྐྱེས་ཚོར་ཟུར་དུ་ཐུག་འཕྲད་གནང་ནས་སློབ་སྦྱོང་ཐོག་ལ་ཤུགས་རྒྱག་དགོས་པ་དང་། བོད་ཀྱི་གནད་དོན་ཐོག་གཞོན་སྐྱེས་ཚོར་འགན་གང་འདྲ་ཡོད་པའི་སྐོར་བཅས་གསུང་བཤད་གནང་འདུག། དེ་བཞིན་དུ་ཨ་རི་ནང་སྙན་གྲགས་ཡོད་པའི་གསར་ཤོག་Star Tribune་ཞེས་པར་བཅར་འདྲི་གོ་སྐབས་གནང་ནས་ཁུལ་དེའི་གནང་སྒོ་ཁག་གྲུབ་པའི་རྗེས་སུ་བོ་སི་ཊོན་ལ་ཕེབས་གནང་འདུག། ཡང་གཟའ་སྤེན་པའི་ཉིན་སླར་ཡང་རྟ་མགྲིན་རྡོ་རྗེ་ཞུ་བའི་བོད་མི་ཞིག་གིས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག། དེ་ནི་གཟའ་སྤེན་པའི་བོད་ནང་གི་ཉིན་གུང་ཆུ་ཚོད་1ཡས་མས་ཤིག་ལ་མདོ་སྨད་ཀན་ལྷོ་གཙོས་ཁ་སོག་གྲོང་ཁྱེར་སྡེ་བའི་ལོ་52ཡིན་པའི་རྟ་མགྲིན་རྡོ་རྗེ་ལགས་ཀྱིས་གཙོས་དགོན་པའི་མཆོད་རྟེན་ཉེ་འགྲམ་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་འདུག། རྒྱལ་གཅེས་པ་ཁོང་གི་སྐུ་ཕུང་རང་ཁྱིམ་དུ་གདན་འདྲེན་ཞུས་ནས་གཙོས་དགོན་པའི་དགེ་འདུན་པ་རྣམ་པས་འདས་པོ་ཁོང་གི་ཆེད་དུ་བསྔོ་སྨོན་གསུང་འདོན་དང་། གཡས་གཡོན་གྱི་ས་གནས་བོད་རིགས་ཚོས་སྐུ་ཕུང་ལ་མཇལ་དར་ཕུལ་ཏེ་གདུང་སེམས་མཉམ་སྐྱེད་གནང་འདུག། དམ་པ་ཁོང་ནི་གུང་ཐང་རིན་པོ་ཆེ་སྐུ་ཕྲེང་བདུན་པའི་མ་ཡུམ་གྱི་ཕ་ཡིན་འདུག། ཉེ་སྔོན་གཙོས་ས་ཁུལ་དེ་ནས་སངས་རྒྱས་རྒྱ་མཚོ་དང་སྒྲོལ་དཀར་མཚོ་གཉིས་ཀྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་ཡོད་པ་རེད། གནས་ཚུལ་ཐོན་གསལ་བྱས་ན། ད་ལྟ་ས་གནས་སུ་རྒྱ་མིའི་ཉེན་རྟོག་མི་སྣ་དང་དྲག་ཆས་ཉེན་རྟོག་པ་མང་པོ་ཞིག་འབྱོར་ཏེ་དགོན་པའི་མཐའ་ཡོངས་སུ་བསྐོར་ཡོད་པ་མ་ཚད། མང་ཚོགས་ཀྱི་འགྲོ་སྐྱོད་ཐོག་ལ་ཡང་དམ་དྲག་བྱེད་བཞིན་ཡོད་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་བདེན་པའི་མེ་ལྕེ་ལས་འགུལ་ནང་མཉམ་ཞུགས་གནང་འདུག། བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ཀྱི་སྣེ་ཁྲིད་འོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེ་ཚེས་10ཉིན་གུ་ཇ་རཱཏ་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཨེམ་དཱ་བཱད་ནང་འབྱོར་སྐབས། བོད་མིའི་སུད་ཚོང་སྐྱིད་སྡུག་ནས་ཕེབས་བསུ་མཛད་སྒོ་ཞིག་གོ་སྒྲིག་གནང་འདུག། མཛད་སྒོ་དེར་གྷན་དྷི་བསྟི་གནས་ཁང་གི་སྐུ་ཞབས་དེ་ཝིན་དྲ་པ་རེག་སོགས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལྷན་ཞུགས་གནང་ནས་བོད་དོན་ཆེད་ཚོར་བ་ཆེན་པོས་གསུང་བཤད་གནང་འདུག། སྐབས་དེར་ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་བི་ཇི་ཇོ་ཏི་ཀར་ལགས་ཀྱིས་བོད་མི་ཚོས་འཐབ་རྩོད་མུ་མཐུད་གནང་ན་བོད་ལ་ཉིན་གཅིག་རང་དབང་ཐོབ་རྒྱུ་ཡིན་པ་ཐེ་ཚོམ་མེད་ཅེས་སོགས་ཀྱི་གསུང་བཤད་གནང་འདུག། ཁྲིམས་རྩོད་པ་ཡིན་པའི་སྐུ་ཞབས་ན་རེན་དྲ་སོ་ལན་ཀིས་ཞུ་བའི་འཕགས་བོད་གཉིས་ཀྱི་གཞོན་སྐྱེས་ཚོས་ཟུང་འབྲེལ་ཐོག་ནས་བོད་དོན་འཐབ་རྩོད་ནུས་ཤུགས་ཆེ་རུ་གཏོང་རྒྱུར་ཁོང་གིས་རྒྱབ་སྐྱོར་གནང་རྒྱུ་ཡང་ཁས་ལེན་གནང་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁོང་རྣམ་པས་མར་མེ་ཁྲོམ་སྐོར་ལ་ཡང་ལྷན་ཞུགས་གནང་བ་སོགས། ས་ཁུལ་དེའི་ས་གནས་ཡུལ་མི་ཚོའི་ཁྲོད་དུ་བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་བརྒྱུད་ནས་བོད་ཀྱི་གནད་དོན་ཁྱབ་སྤེལ་གང་འཚམ་བྱུང་འདུག་པས་མ་ཟད། བོད་དོན་ཞུ་སྙན་སྟེང་མཚན་རྟགས་བཀོད་པ་སོགས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པར་བརྟན་བཞུགས་བསྟར་འབུལ་ཞུ་བཞིན་པ་ལྟར། ཚེས་9ཉིན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཧི་མ་ཅལ་མངའ་སྡེའི་སོ་ལན་བོན་པོ་གཞིས་ཆགས་རྡོ་ལན་ཇིར་རྟེན་གཞི་བྱས་པའི་དཔལ་གཤེན་བསྟན་སྨན་རི་གླིང་དུ་ཆེད་ཕེབས་ཀྱིས་ཞྭ་དཀར་གཡུང་དྲུང་བོན་གྱི་མངའ་བདག་དབུ་ཁྲིད་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། ཆོས་རིག་ལས་ཁུངས་ཀྱི་ད་ལྟ་འཆར་གཞི་ནང་ལ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ཨ་ནི་བླ་ཆེན་རེ་གཅིག་ལ་ཨ་ནི་བརྟན་བཞུགས་རེ་ཕུལ་ཡག་གི་ང་ཚོ་ཨ་ནི་གལ་ཆེན་པོ་བརྩིས་ཡོད་རེད། ཨ་ནི་དེ་བཞིན་གྱི་ང་ཚོ་ཁ་ཚོ་བླ་ཆེན་ཁག་ཚང་མ་ལ་ཡ་ཞུས་ཡོད་རེད། ཨ་ནི་ང་ཚོ་ཐོག་ཕྱིན་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་བླ་ཆེན་རྣམ་པ་ལ་ང་ཚོ་ཆོས་རིག་ལས་ཁུངས་ནས་བརྟན་བཞུགས་རེ་ཕུལ་ཡ་ཡིན། ཨ་ནི་དེ་བླ་ཆེན་རྣམ་པའི་གི་དུས་ཚོད་ལ་བསྟུན་ནས་ཨ་ནི་ང་ཚོ་ལ་ཅིག་ཨ་ནི་དེ་བཀའ་གནང་རོགས་གྱིས། དེ་བཞིན་ང་ཚོ་གོ་སྒྲིག་བྱས་ནས་ཕར་ཨ་ནི་བླ་ཆེན་སོ་སོ་སར་ཕར་བཅར་གྱི་ཡིན་ཟེར་ནས་དེ་འདྲ་ཞུས་ཡོད་རེད། བྱས་ཙང་ག་ཚོད་ཕྱི་ཟླ་བདུན་པའི་གི་ཏ་རིག་26ལ་སྐྱབས་རྗེ་སྟག་ལུང་ཚེ་སྤྲུལ་རིན་པོ་ཆེ་ལ་སིམ་ལ་ལ་བཅར་བརྟན་བཞུགས་ཕུལ་ཡིན་པ། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། གཟི་བརྗིད་ཆེན་པོ་བྱུང་སོང་། རིན་པོ་ཆེ་ཞེ་དྲག་ཐུགས་མཉེས་པོ་བྱུང་སོང་། དེ་བཞིན་གྱི་ག་ཚོད་ཕྱི་ཟླ་བདུན་པའི་གི་ཏ་རིག་ཕྱི་ཟླ་10པའི་གི་ཏ་རིག་9ལ་ཨ་ནི་བོན་པོ་གི་དབུ་བླ་སྐྱབས་རྗེ་སྨིན་གླིང་ཁྲི་འཛིན་རིན་པོ་ཆེ་ལ་ང་ཚོ་བརྟན་བཞུགས་ཕུལ་བ་ཡིན། ཕར་བཅར་བ་ཡིན། འདུག་བྱས་ནས་ཁོ་རང་ལ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བྱས་ནས་ཨ་ནི་ཅིག་ཞེ་དྲག་གི་གྲ་འགྲིག་པོ་ཡག་པོ་བྱས་སོང་། རིན་པོ་ཆེ་གི་ཐུགས་མཉེས་པོ་ཞེ་དྲག་བྱུང་སོང་། ཅིག་གཞི་རྩའི་གི་ང་ཚོ་ཅིག་ག་ཚོད་རེད་ད། ང་ཚོ་གི་ནང་ཆོས་དེ་ཞེ་དྲག་གི་རྩ་བ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་དང་ཨ་ནི་འཛམ་བུ་གླིང་དེ་གི་ང་ཚོ་ནང་ཆོས་དེ་ཨ་ནི་རྩ་ཆེན་པོ་དང་གལ་ཆེན་པོ་བརྩི་གི་ཡོད་པ་དེ་ང་ཚོ་ཞེ་དྲག་གི་ཨ་ནི་ཉིན་རེ་ནས་ཉིན་རེ་ལོ་རེ་ལོ་རེ་ལ་ཨ་ནི་ཅིག་གལ་ཆེ་རུ་དང་ཚོར་བ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་དེ་རྗེས་ཞེ་དྲག་གི་ཨ་ནི་རྩ་ཆེན་པོ་ནང་ནས་གལ་ཆེན་པོ་ཆགས་ཙང་དེ་རྗེས་སྐུ་ཚེ་ལ་བར་ཆད་མི་ཡོང་བ་དང་སྐུ་ཚེ་ཞབས་པད་བརྟན་པ་གི་ཆེད་དུ་ལ་ཨ་ནི་ང་ཚོ་བརྟན་བཞུགས་ཕུལ་གི་ཡོད་རེད། དེ་བཞིན་གི་ད་ལྟ་བླ་ཆེན་གཞན་དག་རེ་རྗེས་ང་ཚོ་ཕར་སྙན་ཞུ་ཕུལ་བཞག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཅིག་སྟབས་བསྟུན་ནས་དུས་ཚོད་ག་དུས་བདེ་གི་ཡོད་ན་ཨ་ནི་ས་སྐྱ་རིན་པོ་ཆེ་རེད། ཀརྨ་པ་རིན་པོ་ཆེ་རེད། དེ་བཞིན་གི་བླ་ཆེན་རེ་རྗེས་ལ་ང་ཚོ་བརྟན་བཞུགས་ཕུལ་ཡ་ཕར་བཅར་ཡ་གི་གོ་སྒྲིག་ཡོད། བྱས་ཙང་དེ་འདྲའི་ཡོད་དུས་ཙང་ལ་ད་རེས་བླ་ཆེན་གཉིས་ལ་ཕུལ་ཚར་ཡིན། ད་ལྟ་བླ་ཆེན་གཞན་དག་དེ་རྗེས་ཕུལ་ཡ་བསྡད་ཡོད་རེད། དེ་ཨ་ནི་སྤྱིར་བཏང་གི་དམིགས་བསལ་གང་ཡང་མ་རེད། ཡིན་ན་ད་ཅིག་ཁོང་ཚོ་སྐུ་ཚེ་ལ་བར་ཆད་མི་ཡོང་བ་དང་སྐུ་ཚེ་བརྟན་པ་གི་ཆེད་དུ་བོད་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཁོ་རང་ཚོ་མི་ཚེ་ག་ཚོད་རེད། ད་བླ་ཆེན་འདི་ཅིག་ཞེ་དྲག་གལ་ཆེན་ནས་དེ་ཅིག་ཚུལ་བྱས་འདུག་ཟེར་ནས་བཅར་བ་རེད། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་གཞན་རྣམ་པ་ཚོར་ཡང་རིམ་པས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་ཚེས་བཟང་བ་ནི་བོད་ཚེས་1་རེས་གཟའ་མིག་དམར། བོད་ཚེས་3་རེས་གཟའ་ཕུར་བུ། བོད་ཚེས་4་རེས་གཟའ་པ་སངས། བོད་ཚེས་6་རེས་གཟའ་སྤེན་པ་དང་བོད་ཚེས་8་རེས་གཟའ་ཟླ་བ་བཅས་བཟང་བ་ཡོད། ཚེས་གྲངས་ངན་པ་ནི་བོད་ཚེས་2་རེས་གཟའ་ལྷག་པ་དང་བོད་ཚེས་7་རེས་གཟའ་ཉི་མ་བཅས་འཕྲོད་ངན་པ་ཡིན། གཞན་ཡང་བོད་ཚེས་1་ལ་དབུས་ལ་ཁེལ་བས་དབུས་ལ་གི་གཏོར་མཆོད་ངེས་པར་དུ་གནང་དགོས། བོད་ཚེས་5་ཆད་ཡིན། བོད་ཚེས་2་དང་8་ནི་ཆུ་ཚགས་ཀྱི་ཉིན་མོ་ཡིན། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་ཁེལ་ཡོད་པས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་ཆེ་སྐབས་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་ཁེལ་བའི་ཕྱོགས་ལྷོ་རུ་སྟོན་མི་རུང་བ་དང་། དེ་བཞིན་གཡང་འགུགས་དང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ལྷོ་ཡི་ཕྱོགས་ནས་གཏོང་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ཚེ་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནམ་སྐས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཟའ་འཁོར་འདིའི་ནང་གནམ་ལོ་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པ་ལས་དོན་གལ་ཆེ་བ་ཚང་མ་ཕྱོགས་དེ་གཉིས་གང་རུང་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། གཟའ་འཁོར་འདིའི་ཚེས་ཆ་བཟང་ངན་དང་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།